ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་བཙན་པོའི་བློན་པོའི་ཁྱིམ་རྒྱུད་ཀྱི་ནང་ལོགས་ནས་ད་མཆིམས་ཟེར་དེ་གི་སྐོར་ལ་ཏོག་ཙམ་ཞུ་དགོས་ཀྱི་ས་རེད། ཐོག་མའི་ཆ་ལ་ངས་འབྲོག་སྦས་གཉིས་དང་སྣ་ནམ་གསུམ་དེ་སྦས་ཚར་བཤད་ནས། རྗེས་སུ་དེ་གསུམ་བར་གྱི་འགལ་ཟླ་ཅིག་ཡོད་རེད་བ། དེ་གཅིག་བཤད་པ་ཡིན་ན་སྒྲུང་འདྲ་བོ་ཅིག་ཆགས་ས་རེད་བསམ་ནས། དེ་གི་སྔོན་འགྲོ་འདྲ་བོ་དེ་ཁྱིམ་རྒྱུད་དེ་ཚོ་དེ་ངོ་སྤྲོད་ཅིག་བྱེད་དགོས་བསམ་པ་རེད། ཡིན་ན་ཡང་ཁ་སང་འབྲོ་བཤད་ཡོང་དུས་དེ་དང་མཆིམས་གཉིས་དེ་ཕར་ཚུར་ཏོག་ཙམ་འཁྲུག་འདུག་ཤག་དེ་ཡིན་དུས་ད་དེ་རིང་གཅིག་ལྟེ་བའི་ཞོར་ལ་མཆིམས་དེ་མར་ཏོག་ཙམ་ངོ་སྤྲོད་ཅིག་ཞུ་བཞག་པ་ཡིན་ན་མ་འགྲིག་པ་གང་ཡང་མི་འདུག་བསམ་སོང་། ཁོ་རང་གཉིས་ཕར་ཚུར་འཁྲུག་བསྡད་ཡ་དེ་ཚོ་བཅོས་ཤིག་བཅོས་ཤིག་བྱེད་ཆོག་རེད་བ། དེ་མ་བཅོས་པའི་སྔོན་ལ་ད་ཁ་སང་ནོར་བསྡད་ཅིག་སད་ན་བླ་འཇིགས་ཡོན་གྱི་པ་ཕ་དེ་ཁྲི་སྲོང་ལྡེ་བཙན་རེད་བ། དེ་སྲོང་བཙན་སྒམ་པོ་རེད་ཟེར་བའི་བཟོ་འདྲ་ལབ་བསྡད་ཤག་འོ་དེ་ཚོ་དེ་སྤྱིར་བཏང་གི་ཆ་ནས་ཁ་ནོར་བ་ད་ཧ་གོ་འགྲོ་གི་རེད་དེ། ཡང་ཁོ་ཞོར་དུ་ཁ་ལ་གསལ་བཤད་ཅིག་བྱས་བཞག་ན་ཡག་པོ་འདུག་བསམ་སོང་། ད་དེ་ནས་ནོར་བསྡད་དེ་ཚོ་དེ་ངས་མར་ཞོར་དུ་ཁ་ལ་བཅོས་ཤིག་བཅོས་ཤིག་བྱས་ན་འགྲིག་འགྲོ་གི་རེད་བསམ། ད་ང་ཚོ་བློན་པོ་མཆིམས་ཟེར་དེ་ངོ་སྤྲོད་བྱེད་དགོས་དུས། མཆིམས་ཀྱི་ལོ་རྒྱུས་དེ་ཡང་བོད་བཙན་པོའི་བློན་པོའི་ནང་ལོགས་ནས་ལོ་རྒྱུས་རིང་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ཁོ་རང་གི་དབང་ཤུགས་དང་དབང་ཐང་དང་ཤུགས་རྐྱེན་འདྲ་ཆེ་ཤོས་དེ་ཚོ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། འབྱུང་ཁུངས་འདྲ་བོ་དེ་ད་ཁ་སང་བཤད་ཡ་དེ་གཅིག་པ་འདྲ་བོ་རེད། གཅིག་དེ་ཁོ་རང་ཚོ་གི་བུ་མོ་བཙན་པོའི་བཙུན་མོ་ལ་བཏང་ནས་དེའི་གི་ཐོག་ནས་ད་ཁོ་ཚོ་ལ་སྟོབས་ཤུགས་ཅིག་ཡོང་བསྡད་ཀྱི་ཡོད་རེད་བ། མཆིམས་ཀྱི་ཁྱིམ་རྒྱུད་ནས་བོད་བཙན་པོའི་བཙུན་མོ་ལྔ་ཐམ་པ་བྱུང་ཤག་བྱས་ཙང་ཁ་སང་ང་ཚོས་བོད་བཙན་པོའི་བཙུན་མོ་ལ་འབྲོ་ཁྱིམ་རྒྱུད་དེ་མང་ཤོས་རེད་ཟེར་ལབ་རེད་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ང་ཏོག་ཙམ་འཁྲུག་ཡ་དེ་ག་རེ་ཟེར་ན། བོད་བཙན་པོའི་བཙུན་མོ་ལ་མཆིམས་མང་ཤོས་ཡིན་ན་ཡང་བཙུན་མོ་ལ་བུ་སྐྱེས་ནས་བཙན་པོ་ཆགས་ཡ་དེ་འབྲོ་མང་ཤོས་རེད་བ། ད་དེ་གཉིས་བར་ལ་ཏོག་ཙམ་གསལ་ཁ་མ་བདེ་བ་བྱས་ནས་འཁྲུག་བསྡད་ཡ་ཅིག་ཆགས་བསྡད་ཤག་མཆིམས་ཀྱི་ཁྱིམ་རྒྱུད་ནས་བཙུན་མོ་ལྔ་རེད། འབྲོ་གི་ཁྱིམ་རྒྱུད་ནས་བཙུན་མོ་བཞི་རེད། ཡིན་ན་ཡང་མཆིམས་ཀྱི་ཁྱིམ་རྒྱུད་ཀྱི་བཙུན་མོ་ཕལ་ཆེ་བ་ལ་སྤུ་གུ་མ་སྐྱེ་བའམ་ཡང་ན་མགོ་མ་ཐོན་པ་ག་རེ་ཡིན་ན། བཙན་པོ་གཉིས་ཙམ་ཅིག་མ་གཏོགས་བྱུང་ཡོད་མ་རེད། བཙུན་མོ་དེ་ཚོ་ལ། འབྲོ་གི་ཁྱིམ་རྒྱུད་ནས་བཙུན་མོ་བཞི་ཡོད་པ་ལས་བཙན་པོ་ཡང་བཞི་བྱུང་བ། དེ་ལྟར་དེའི་གི་ཆ་ནས་ཡང་འབྲོ་དེ་ལྷག་པ་རེད་ཟེར་ན་ཕ་དེ་འགྲིག་པའི་བཟོ་མི་འདུག་ཁོ་བཙན་པོ་མང་ཡོད་ཡིན་ཙང་། དེ་ཡོང་སྟངས་འདྲ་བོ་གཅིག་ག་རེ་ཟེར་ན། འབྲོ་གི་བཙུན་མོ་གཅིག་ལ་བཙན་པོ་གཉིས་སྐྱེས་པ་རེད་བ། ད་དེ་རེད། དེ་གི་ཏོག་ཙམ་ཁེ་རག་སོང་རེད། མངའ་བདག་ཁྲི་རལ་པ་དང་གླང་དར་མ་གཉིས་ཀ་དེ་བུ་སྤུན་རེད་བ། དེ་གཉིས་ཀ་ཨ་མ་དེ་འབྲོ་ཡིན་ཙང་། ཨ་ནི་འབྲོ་གི་ཁྱིམ་རྒྱུད་ཀྱི་བཙུན་མོ་དེ་ཚོ་ལ་བཙན་པོ་མང་བོ་སྐྱེ་གི་ཡོད་རེད། ཡིན་ན་ཡང་འབྲོ་འདི་ད་ཁོ་བཙུན་མོ་མང་ཤོས་ཀྱི་གྲས་རེད། ད་མཆིམས་འདི་ལྔ་རེད་འདུག་མ་གཏོགས་ད་དེའི་གི་འོག་ལ་ཁོ་རང་རེད། ཡང་ལྷག་པར་དུ་བཙུན་མོའི་ཁྱིམ་རྒྱུད་ཀྱི་ནང་ལོགས་ནས་བཙན་པོ་སྐྱེ་ཡ་མང་ཤོས་དེ་འབྲོ་རེད་འདུག་བ། དེ་ཡང་ཁོ་གསལ་བཤད་འདྲ་བོ་གཅིག་ཞོར་དུ་ཞུ་དགོས་ཀྱི་རེད་ཤག་ད་མཆིམས་ཀྱི་ཁྱིམ་རྒྱུད་ཀྱི་བཙུན་མོ་ལྔ་ནང་ལོགས་ནས་བཙུན་མོ་དང་པོ་དེ་ད་སྲོང་བཙན་སྒམ་པོའི་པ་ཕའི་པ་ཕ་པ་ཕའི་པ་ཕ་ལ་ཡང་ཡར་འགྲོ་དགོས་ཡོད་རེད། ཕལ་ཆེར་དེ་རེད་བ། ང་ཚོ་འབྲོང་གཉན་ལྡེ་རུ། འབྲོང་གཉན་ལྡེ་རུ་གི་བཙུན་མོ་དེ་མཆིམས་བཟའ་རེད། མཆིམས་བཟའ་དེ་གི་མིང་དེ་ང་དྲན་གི་མི་འདུག་ དེའི་སྤུ་གུ་དེ་སྟག་རི་གཉན་གཟིགས་རེད། ད་དེ་ནས་ནི་ཁོ་ཚོ་བོད་བཙན་པོའི་བཙུན་མོ་བྱུང་རེད་བ། དེ་ལ་སྒྲུང་འདྲ་བོ་ཅིག་ང་ཚོ་ཡོད་བ། སྐབས་དེ་དུས་མཆིམས་ཀྱི་ཕ་ཡུལ་ས་ཕྱོགས་འདྲ་བོ་དེ་མར་དྭགས་པོ་དང་བོད་ལྷོ་ཕྱོགས་ངོས་ནས་བརྩི་གི་འདུག་བ། ཁོ་ཚོའི་ཡུལ་སྲོལ་གོམས་གཤིས་ཀྱི་ནང་ལོགས་ལ་ཉ་དང་སྦལ་པ་དེ་འདྲ་ཟ་གི་ཡོད་རེད་ཟེར། དེ་ཟོས་པ་ལ་བརྟེན་ནས་ད་ཁོ་སྙིང་རྗེ་མོ་ཞེ་པོ་ཆགས་ཀྱི་ཡོད་སྐད་ཆ་བཤད་ཀྱི་འདུག་བ། སྤྱིར་བཏང་མཚོ་འགྲམ་ལ་དེ་ཉ་སྦལ་སྐྱོང་ས་མང་པོ་ཟ་བསྡད་དེ་ཚོ་ཤ་དེ་ཚོ་ཏོག་ཙམ་འཇམ་པོ་འདྲ་བོ་དང་སྙིང་རྗེ་འདྲ་བོ་ཡོད་པའི་བཟོ་མི་འདུག་སྙིང་རྗེ་མོ་ཞེ་པོ་ཡོད་པ་ཡིན་ཙང་བཙན་པོ་གི་བཙུན་མོ་བླངས་པ་ཡིན་ན་ཡང་བཙན་པོའི་ཕོ་བྲང་ནང་སླེབས་ཚར་དུས་ཉ་ཤ་དང་སྦལ་ཤ་ཟ་མ་ཕོད་པ་བྱས་ནས་བཙན་པོ་ཡང་དེ་འདྲ་དགའ་གི་ཡོད་ས་མ་རེད་ཁོ། འབྲོག་པ་ཞིག་འདྲ་མིན་འགྲོ། བཙུན་མོ་མདོག་ངན་རུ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 ་སོང་བ་རེད་ཟེར། བཙན་པོ་གིས་ཁྱོད་སྔོན་མ་དེ་འདྲ་སྙིང་རྗེ་མོ་འདུག་ད་ག་རེ་ཆགས་སོང་རེད་ཟེར། ལབ་དུས་ངའི་ཕ་ཡུལ་ཁ་ལག་དེ་མ་རག་ཡིན་ཙང་ཐུག་རེད་ཟེར་ལབ་པ་རེད་ཟེར། ཕ་ཡུལ་ཁ་ལག་ང་ནི་འགྲིག་གི་རེད་ཟེར། དེ་ལས་དཀའ་ངལ་སྐྱེ་ཡོད་མ་རེད་ཟེར། ཐག་ནི་ཉེ་ཧོ་རེད། དེ་ཁོ་མི་ག་ཚོད་བཏང་བཏང་རེད་བ། ད་བཙན་པོ་སོང་ཙང་། དེ་ད་དེ་ལོ་རྒྱུས་རང་ཆགས་འགྲོ་འགྲོ་བྱེད་ཀྱི་འདུག་ད་གང་ལྟར་སྦལ་པ་གི་ཤ་ཟོས་ནས་དེ་བཙན་པོས་མཐོང་ནས་བཙན་པོ་རྣམ་རྟོག་ལངས་ནས་མཛེ་ན་ནས་གསོན་པོ་དུར་དུ་ཞུགས་ཡས་དང་། ཨ་ནི་སྲས་ཀྱི་འཁྲུངས་པ་དེ་ལ་མིག་ལོང་བ་ཅིག་སྐྱེས་ནས་ཅི་བྱེད་མ་མ་ཟེར་ཡས། ད་དེ་རིང་ནས་མཆིམས་ཀྱི་བཙུན་མོ་འགོ་བཙུགས་ཡོད་རེད་བ། སྲས་དེ་ལོང་བ་ཅིག་སྐྱེས་ཡོད་པ་ཡིན་ན་ཡང་དེ་མིག་ཕྱེ་ཚར་དུས། སྲས་ངན་པ་ཞེ་པོ་ཅིག་བཙན་པོ་ངན་པ་ཞེ་པོ་ཅིག་བྱུང་རེད་བ། སྟག་རི་གཉན་གཟིགས་ཟེར་དུས། ང་ཚོ་ད་ལྟ་ཏུན་ཧོང་ཡིག་ཆ་གི་ནང་ལོགས་ནས། དེ་ནས་ནི་ད་མར་འགོ་བཙུགས་ཡོང་གི་འདུག་བ། སྤྱིར་བཏང་གི་གཉའ་ཁྲི་བཙན་པོ་དང་གྲི་གུམ་བཙན་པོ་དེ་ཚོ་གི་ལོ་རྒྱུས་སྦས་ཚ་སྦས་ཚ། རྒྱལ་ཕྲན་12་དེ་གའི་རྐང་གྲངས་འདྲ་བོ་དེ་འདྲའི་ཏུན་ཧོང་ཡིག་ཆ་ནང་རག་གི་ཡོད་རེད་དེ། དེ་བར་དུ་གི་མང་པོ་ཅིག་གོ་ཡ་ཚོར་ཡ་སྐད་ཡོད་མ་རེད། སྟག་རི་གཉན་གཟིགས་ནས་ད་འགོ་བཙུགས་ནས་རྒྱལ་བཏང་ནས་ལོ་རྒྱུས་མ་ཞིབ་ཕྲ་འདྲ་བོ་ཅིག་ཏུན་ཧོང་ཡིག་རྙིང་ནས་ཡོང་གི་འདུག་བ། ཡུལ་ག་རེ་ནས་ཅི་ཅི་བྱས་ལ་ནི་རྒྱ་སྟག་རི་གཉན་གཟིགས་ཀྱི་གཉིས་གཉིས་གཉིས་ལ་ཟིན་པོ་ཅིག་སྟག་ཤ་འོ་འཆི་གསུམ་གསུམ་གསུམ་ཟིན་པོ་ཅིག་ཁྲི་མ་གསུམ་ད་དེ་ནས་ནི་མ་རྒྱལ་འགྲོ་དགོས་ཁོ་རང་། འོ་དེ་མཆིམས་ཀྱི་དེ་རེད་དེ་ཡོད་རེད། ད་དེ་ནས་བཙུན་མོ་གཅིག་གི་སྤུ་གུ་དེ་ཕལ་ཆེར་དེ་ཡིན་པ་ཡོད། ཁྲི་སྲོང་ལྡེ་བཙན་གྱི་པ་ཕ་མེས་ཨག་ཚོམ་ཡོད་རེད་བ། མེས་ཨག་ཚོམ་གྱི་ཨ་མ་ཆགས་བསྡད་ཡོད་རེད། ཁྱིམ་ཚང་གཅིག་ད་དེ་ནས་ནི་བཟུང་སྟེ་མེས་ཨག་ཚོམ་གྱི་སྐབས་ནས་བཟུང་སྟེ་ད་ཁོ་ཚོ་དབང་ཤུགས་འདྲ་དེ་ཆེར་ཕྱིན་ཡ་དང་རྐང་པ་འདྲ་བརྟན་པོ་འདྲ་བཙུགས་ཡ་གི་དུས་ཚོད་དེ་ཕལ་ཆེར་དེ་ནས་རེད་ཤག་གཞན་དག་གི་བཙུན་མོ་དེ་ཚོ་ལ་སྲས་སུ་བྱུང་མེད་པ་ཡིན་ན་ཡང་ད་ཁོ་བཙུན་མོ་ཡིན་པའི་ཆ་ནས་ཕོ་བྲང་ནང་ལོགས་ལ་ཡོད་པའི་ཆ་ནས་ཁོ་རང་ཚོ་ལ་ད་སྟོབས་ཤུགས་ཀྱི་འབྱུང་ཁུངས་འདྲ་བོ་གཅིག་བཙུན་མོ་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་ཁ་སང་འབྲོག་དང་ཕལ་ཆེར་གཅིག་པ་འདྲ་བོ་ཆགས་ཀྱི་འདུག་ད་སྟོབས་ཤུགས་ཀྱི་འབྱུང་ཁུངས་གཉིས་པ་དེ་བཙུན་མོ་དེ་འདྲ་ཡོད་པའི་བཀའ་དྲིན་ལ་བརྟེན་ནས་རྟེན་བརྟེན་པ་འདི་རེད། ཕ་དེ་ཚུ་དེ་རེད་དེ། ཨ་ནི་བོད་བཙན་པོའི་གི་འོག་གི་དབང་ཚད་མཐོ་ཤོས་དེ་ལོ་རྒྱུས་ཀྱི་ནང་ལོགས་ལ་བློན་ཆེན་པོ་ད་ང་རང་ཚོ་ཕ་དོལ་ཐོག་གི་བཤད་པ་ཡིན་ན་སྲིད་བློན་རེད་ཟེར་ཚང་མས་ལབ་གི་ཡོད་དེ་རེད། སྲིད་བློན་གྱི་ཆ་ནས་ཁོ་ཚོ་ལ་དབང་ཚད་ཅིག་ཡོང་གི་ཡོད་རེད། ཁོ་ཚོའི་ཁྱིམ་རྒྱུད་ལ་སྲིད་བློན་ངང་མོ་ཆོས་པ་དེ་གཅིག་ལས་མ་གཏོགས་ཕལ་ཆེར་མེད་པ་འདྲ་བོ་འདུག་ཡིན་ན་ཡང་ད་དེ་ངན་པ་ཞིག་བྱུང་ཡོད་རེད་བ། མཆིམས་རྒྱ་གཟིགས་ཤུ་སྟེང་ཟེར་དུས་ད་དེར་སྐད་གྲགས་སྐྲག་མོ་ཡོད་ལེ་རེད། ཁ་སང་ང་ཚོས་སྟག་སྒྲ་ཀླུ་ཁོང་གི་སྐོར་ལ་ཞུ་དུས། རྒྱ་བཟའ་ཁྲང་ཡིན་ལེན་པའི་སྐབས་སུ། རྒྱ་གི་ལོ་རྒྱུས་ནང་ལོགས་ལ་མང་ཆེ་བ་དེ་སྟག་སྒྲ་ཀླུ་ཁོང་དེ་ཤེས་ཀྱི་རེད། ང་ཚོ་བོད་པ་གི་སྔོན་ལ་ཨ་ནི་མཆིམས་རྒྱ་གཟིགས་ཤུ་སྟེང་ཟེར་ནས་ཤེས་ཀྱི་རེད་ཟེར་ཞུས་ཡིན་པ་དེ་རེད་ད། སྐབས་དེ་དུས་མཆིམས་རྒྱ་གཟིགས་ཤུ་སྟེང་དེ་སྲིད་བློན་ཆགས་ཡོད་ན་མེད་ན་ཕལ་ཆེར་སྲིད་བློན་ཆགས་ཚར་མེད་འགྲོ་བསམ་འདུག་ སྲིད་བློན་མ་ཆགས་སྔོན་ལ་ཡིན་ན་ཡང་ཁོ་འདུལ་འཛིན་ལྷན་ཚོགས་ཀྱི་ཞང་བློན་གསུམ་ནང་ལོགས་ནས་གཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་ཁོ་ཞེ་དྲག་གི་དབང་ཤུགས་ཆེན་པོ་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་བོད་པ་གི་ཨང་དང་པོ་དེ་མཆིམས་རྒྱ་བཟའ་ཞུ་དིང་ཟེར། གཉིས་པ་དེ་ངན་ལམ་སྟག་སྒྲ་ལུ་ཧུང་ཟེར་རིམ་པ་འདྲ་བོ་དེ་འདྲས་མ་འགྲིག་རེད་ཟེར། ད་ད་ལྟ་ངན་ལམ་སྟག་སྒྲ་ལུ་ཧུང་འདི་གཅིག་བཤད་ཡོང་དུས། ཁ་སང་རེད་ཁ་ཁ་ཉིན་སྔོན་མ་དེ་ནང་ཡིན་ན། སྐད་ཆ་གཅིག་ལ་ཡང་ཏོག་ཙམ་སྣོན་པ་རྒྱབ་དགོས་འདྲ་བོ་ཞིག་ཆགས་འདུག་སྐབས་དེ་དུས། མཆིམས་རྒྱ་བཟའ་ཞུ་དིང་འདི་ཞང་བློན་ཡིན་པའི་ཆ་ནས་སྔོན་ལ་ཡ་དེ་དང་། སྟག་སྒྲ་ཀླུ་ཁོང་འདི་དམག་དཔོན་དཀྱུས་མ་ཅིག་རེད་ཟེར་བའི་བཟོ་འདྲ་ཅིག་བཤད་ནས། ཡ། ཆ་ཚང་བ་འདྲ་ཅིག་མ་ཤེས་ནས་མགོ་ཆེ་ཡུག་སྡོམ་ལ་ཏོག་ཙམ་ཆགས་ཡོད་ས་རེད། སྐབས་དེ་དུས་རྒྱལ་ས་ཁྲང་ཡུན་ལ་འགྲོ་བའི་སྐབས་དེ་ག་རང་ལ་ཁ་སང་ངས་བཤད་པའི་སྐད་ཆ་དེ་སོར་ལ་གནས་ཀྱི་ཡོད་རེད། མཆིམས་རྒྱ་བཟའ་ཞུ་དིང་དེ་ཞང་བློན་རེད། ཁོ་དམག་དཔོན་དེ་ག་ཙམ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཡང་སྟག་སྒྲ་ཀླུ་ཁོང་དེ་རྗེས་སུ་ཁོ་སྲིད་བློན་ཅིག་ཆགས་རེད་བ། ད་དུས་ཚོད་ཞེ་དྲག་བསྡད་ཡོད་རྒྱུ་མ་རེད་མ་གཏོགས་གི། འོ་དེ་ཡང་སྣོན་པ་འདྲ་བོ་ཅིག་མ་བརྒྱབ་པ་ཡིན་ན་སྟག་སྒྲ་ཀླུ་ཁོང་ཟེར་དེ་སྐྱེས་ནས་མ་ཤི་བར་དུ་དམག་དཔོན་དཀྱུས་མ་ཅིག་རེད་ཤག་བསམ་དུས་ན་ཡང་དེ་ཏག་ཏག་རང་བསྡད་ས་མ་རེད་བསམ་སོང་། ད་དེ་ནས་ཁོ་ཚོ་ལ་ཅིག་ངང་ངོ་གསལ་པོ་དང་ཐག་ཆོད་པོ་གི་སྲིད་བློན་གཞན་དག་བྱུང་ཡོད་པའི་གི་ལོ་རྒྱུས་གསལ་པོ་མི་འདུག་སྟེ། ཕལ་ཆེར་གཅིག་བྱས་ན་གཞན་པ་ཅིག་ཡོད་སྲིད་པ་འདྲ་བོ་ཡོད་རེད། ད་དེ་ཐག་མ་ཆོད་པ་ཡིན་ཚར་དུས་བཞག་ནས་ཨ་ནི་ཁོ་ཚོ་གི་སྟོབས་ཤུགས་ཀྱི་འབྱུང་ཁུངས་གཞན་པ་ཅིག་ག་ཡོད་རེད་ཟེར་ན། འབྲོག་པའི་ནང་བཞིན་གྱི་ཨ་ནི་དམག་གི་སྟོབས་ཤུགས་དེ་གཅིག་རེད། མཆིམས་རིན་ཆེན་རྒྱ་བཟའ་ཟེར་ཡ་དེ་ལ་གཡོ་རུ་གི་དམག་དཔོན་ཆེན་མོ་ལ་བསྐོ་བཞག་བཟོས་ནས། ཁོ་རང་ལ་སྡེ་འདྲ་བོ་དེ་དྭགས་པོ་སྟོང་སྡེ་གཅིག་སྤྲད་པ་ཡིན་ཟེར། ཁོ་རང་གི་འོག་གི་དམག་དཔུང་གི་གྲངས་ཀ་འདྲ་བོ་དེ་ཁ་སང་ནང་བཞིན་རེད། 300000་ཡས་མས་ཀྱི་ཆགས་ཀྱི་ཡོད་རེད། ད་དམག་30000་གི་ཁ་ལོ་བསྒྱུར་ཡག་གི་དབང་ཚད་དེ་ཞེ་དྲག་གི་སྟོབས་ཤུགས་ཆེན་པོ་རེད་བ། ཚེ་སྔ་ནས་དུས་ད་ལྟ་གི་བར་དུ་དམག་གི་དབང་ཆ་དེ་སུ་ལ་ཡོད་ན། ད་ལྟའི་ཆབ་སྲིད་ཀྱི་ནང་ལོགས་ལ་སྟོབས་ཤུགས་ཆེ་ཡ་ཅིག་ཆགས་འགྲོ་གི་འདུག་སྤྱིར་བཏང་གི་གཡོ་རུ་ལ་དམག་70000་ཡས་མས་ཅིག་བརྩི་གི་ཡོད་རེད། ད་རུ་རེ་རེ་ལ་སྟོད་སྨད་གཉིས་རེ་ཕྱེ་འགྲོ་གི་རེད་བ། དམག་དཔོན་ཆེན་མོ་གཉིས་གཉིས་ཡོད་རེད། དེ་ཡིན་དུས་ཁོ་ཚོ་གི་འོག་ལ་ཨ་ནི་དེ་ཕྱེད་ཀ་དེ་ཡོད་དུས་30000་དེ་ག་ཙམ་ཅིག་ཆགས་ཀྱི་ཡོད་རེད་བ། རུ་དེ་ཚོ་ནང་ལོགས་ནས་ད་ང་ཚོ་ཆ་སྙོམས་འདྲ་བོ་ཅིག་གི་སྟོང་སྡེ་10 10 10་བརྩི་བཞག་ཡོད་རེད། སུམ་པ་ལ་མ་གཏོགས་གི། སུམ་པ་ལ་11་བརྩི། ཨ་ནི་དེ་མིན་གྱི་དབུས་གཙང་རུ་བཞི་ཞང་ཞུང་དང་བཅས་པ་ལ། ད་དེ་མ་འགྲིག་པ་ཟེར་གལ་ཡོད་ས་མ་རེད་མ་གཏོགས་དངོས་གནས་བྱས་པ་ཡིན་ན། དེ་འདྲའི་རུ་ཚང་མ་གི་ནང་ལོགས་ནས་ཆེ་ཤོས་དང་མང་ཤོས་དེ་དབུས་རུ་དེ་ཡིན་ས་རེད་བ། དེ་ནས་གཡོ་རུ་དེ་ཡིན་ས་རེད། གཙང་གི་གཡས་རུ་དེ་ག་ཚོད་ཡོད་ན་རུ་ལག་དེ་ཚོ་དེ་ཏོག་ཙམ་གྲངས་ཀ་ཉུང་ཡིན་ས་རེད། ད་ལོ་རྒྱུས་ཁ་ཤས་ནས་དེ་འདྲ་ཡོང་གི་འདུག་དེ་ཡིན་པའི་བཟོ་འདྲ་བོ་འདུག་ཁོ་རུ་ཟེར་ཡ་དེ་ས་ཁྱོན་གཅིག་པོ་མ་ཡིན་པ་མི་འབོར་ལ་རག་ལས་ཀྱི་ཡོད་རེད་བ། ད་དམག་མང་ཉུང་བཤད་ཡོང་དུས། ཡིན་ན་ཡང་ད་ཁོ་10 10་བརྩིས་ཀྱི་ན། ད་དེ་སྤྱིར་བཏང་གི་ཁོ་རགས་བཤད་ཅིག་དང་གོ་བདེ་བ་ཅིག་བློ་ལ་ཆུད་བདེ་འདྲ་བ་ཅིག་ཞེ་དྲག་ཡ་སྐད་མི་ཡོང་ཡིན་ཙང་དེ་འདྲ་ཡིན་ས་རེད། ད་གང་ལྟར་དེ་འདྲའི་གི་དམག་གི་ཐོག་ནས་ཁོ་ཚོ་ལ་སྟོབས་ཤུགས་གཅིག་ཡོང་གི་ཡོད་རེད་བ། དམག་གི་དབང་ཆ་དེ་གཅིག་རག་ཚར་ན་ཕལ་ཆེར་ད་ཁོ་རང་ཚོ་ཕ་ཤུལ་བུ་འཛིན་བྱེད་འགྲོ་གི་ཡོད་རེད། དེ་ཞི་བའི་གི་མགར་ནང་བཞིན་གྱི་མི་རྒྱུད་ཁོ་རང་རྩ་མེད་བཏང་ཡོང་གི་དེ་འདྲ་ཉེས་པ་འདྲ་བོ་དེ་དེར་སྐྱེལ་མེད་ཡིན་ན། དེ་ཁོ་རང་ཚོ་གི་སྟོབས་ཤུགས་ཆེ་ཤོས་གཅིག་རེད། ད་དེ་ནས་མཆིམས་ཀྱི་ཆེ་བ་གཅིག་ཁོ་ཚོས་བཤད་དུས་ཁོ་རང་ཚོ་ལ་བོད་བཙན་པོས་སྤྲད་བཞག་པའི་གི་སྒེར་གཞིས་ཞིང་བྲན་ཟེར་དགོས་རེད་ག་རེ་ཟེར་དགོས་རེད། མི་ཚང་ཁྲི་དགུ་ཡོད་ཟེར་གི་རེད། དེ་མཆན་གྱི་ཆེ་བ་གཅིག་བརྗོད་ཀྱི་ཡོད་རེད། ཁ་སང་ངས་མི་ཚང་ཁྲི་དགུ་དེ་འབྲོག་ལ་སྦྱར་གྱི་འདུག་བ། བྱས་ཙང་ཁོ་གཉིས་འཁྲུག་བསྡད་དུས་ད་ཆ་གཅིག་མ་ཤེས་རང་ཤེས་འདྲ་བོ་ཆགས་ཡོང་འདུག་ཁ་སང་ངས་མི་ཚང་ཁྲི་དགུ་དེ་འབྲོག་ལ་སྦྱར་ནས་བཤད་བཞག་པ་རེད། ད་དེ་རིང་ཚུར་ལེན་ཡ་རེད་མ་གཏོགས་ཡང་ཁོ་ཁེ་ཞིག་རག་འགྲོ་གི་བ། ཡིན་ན་ཡང་འབྲོག་ལ་གྱོང་ཞིག་བ་གས་ཐུབ་ཡོད་མ་རེད་ད་ཁོ། གཙང་སྟོད་གཙང་སྨད་ཚང་མ་ཡིན་ཚར་དུས། སྟོད་ཀྱི་བར་དེ་ནང་ཤེས་ཡོང་དུས། གུ་གེ་དང་གོ་ཅོ་དང་དེ་ནས་འབྲོག་དེ་ཚོ་ཤེས་ཡོང་གི་རེད། འོ་ནི་ཡང་ད་འབྲོག་ཞུ་ཡོད་ས་རེད། ཁྲི་དགུ་ཚོ་བསྐོར་བ་ཡིན་ན་ཁོ་ད་ཉག་ཚིག་ཡོད་མ་རེད། གང་ལྟར་ཁྲི་དགུ་ཡོད་ཟེར་ནས་བཤད་དེ་དེ་འབྲོག་རེད་མི་འདུག་མཆིམས་རེད་ཤག་ད་མཆིམས་ཀྱི་ཁྲི་དགུ་དེ་ནང་ལོགས་ལ་དྭགས་པོ་སྟོང་སྡེ་གཅིག་དེ་ཐེ་གི་ཡོད་ན་མེད་ན་དེ་ངས་གསལ་ཁ་ཞིག་མཐོང་མ་མྱོང་། གཅིག་བྱས་ན་ཐེ་གི་ཡོད་འགྲོ། གཅིག་བྱས་ན་དེ་ཐེ་གི་མེད་འགྲོ། དྭགས་པོ་ཟེར་དུས་ད་ཧ་གོ་གི་རེད་བ། ད་ལྟ་དྭགས་པོ་དེ་རང་ཡིན་རྒྱུ་རེད། ཁོ་རང་ཚོ་ཕ་མེས་ཀྱི་ཕ་རྒྱལ་ཕ་ཡུལ་དེ་རེད། འབྱུང་ཁུངས་དེ། ཁྲི་སྡེ་དགུ་དེ་ད་ཁ་སྐད་རང་ནས་ཡིན་རྒྱུ་མ་རེད། ཨ་མི་རི་ཀའི་གི་དཀྱིལ་ཤར་གྱི་མངའ་སྡེ་འདི་ནང་གི་གྲུ་བཞི་ཐ་གི་བ་དེ་འདྲ་ཡོད་རྒྱུ་མ་རེད། ཁ་སང་ང་ཚོ་སྦས་བཤད་ཡོང་དུས། མར་སྙེ་མོ་ནང་དུ་བ་ནས་གཅིག་སྟོད་ལུང་ནང་དུ་བ་ནས་གཅིག་མལ་གྲོ་ནས་གཅིག་འདི་500 500 500 དེ་འདྲ་སྤྲད་ཡོད་ཟེར་ལབ་ཡིན་པ། འོ་དེ་ནང་བཞིན་ག་ས་ག་ནས་ཡོད་རྒྱུ་རེད། དེ་དགོས་ཀྱི་ཡོད་རེད། འབྲོག་པ་ཤ་སྟག་སྤྲད་རྒྱུ་ཡིན་ན་ཁོ་ཚོ་གི་འབྲུ་རིགས་དང་ཤིང་ཏོག་དང་དེ་འདྲ་གི་ཡོང་སྒོ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ཡུལ་པ་རྐྱང་རྐྱང་སྤྲད་རྒྱུ་ཡིན་ན་ཡང་ཞྭ་མང་དེ་འཕྲད་རྒྱུ་ཡང་མེད་ན་ཉོ་དགོས་རེད་བ། དེ་ཡིན་དུས་ག་ས་ག་ནས་ཐོན་ཁུངས་ཕུན་སུམ་ཚོགས་པ་ཅིག་ཁོ་རང་ཚོ་ལ་ཡོད་བསྡད་པ་ཅིག་གི་སྡེ་ག་ས་ག་ནས་ཡིན་རྒྱུ་རེད་བསམ་འདུག་གང་ལྟར་སྡེ་ཁྲི་དགུ་ཟེར་དུས་ད་ཞུ་རེད་བ། རྒྱལ་པོ་ཆུང་ཆུང་ཅིག་རེད་བ། སྤྱིར་བཏང་ནས་བོད་སིལ་བུར་འཐོར་ཚར་བའི་རྗེས་སུ་མཆིམས་འདི་ཚོ་གི་རྒྱལ་ཁབ་ཅིག་བཙུགས་ནས་ཁོ་རང་ཚོ་རང་བཙན་གྱི་དགེ་མཚན་ཅིག་བསྡད་ཡོད་རེད་ད། དབུས་ཀྱི་ཕྱོགས་ལ་དེ་འདྲ་ཅིག་གི་རྒྱལ་པོ་རྒྱལ་ཕྲན་དེ་འདྲ་ཅིག་གི་སྤྱོད་ཚུལ་བྱུང་རེད་བ། མཆིམས་འདི་ཚོ་གི་ཁོ་རང་ཚོ་དེ་དུས་རྒྱལ་པོ་གཅིག་བྱས་ནས་བསྡད་ཡོད་རེད། བྱས་ཙང་མཆིམས་ཟེར་ཡས་དེ་ཞེ་དྲག་གི་ཡང་ཤུགས་རྐྱེན་ཆེན་པོ། སྦས་དང་འབྲོག་ལ་འགྲན་བསྡུར་ད་བྱེད་ཐུབ་ཀྱི་མ་རེད་མ་གཏོགས་གི་ད་དེ་བོ་དེང་ཆེན་ལ་ཡང་རེད་ཁོ། ཞེ་དྲག་གི་ལོ་རྒྱུས་རྒྱང་རིང་པོ་རེད་བ། ད་ད་དུང་ང་ཚོ་གི་མཆིམས་རྒྱ་བཟའི་ཤུལ་རྟེན་འདི་སྐད་གྲགས་ཆེན་པོ་ཡོད་པའི་མ་ཚད་ཀྱི་དེ་གི་རྗེས་ལ་མཆིམས་ག་རེ་ཡིན་ན་ཅིག་ཟེར་ད། ད་དེ་ང་མཚན་འདི་བརྗེད་འགྲོ་འདུག་མཆིམས་བཙན་རྒྱལ་ཡིན་ན་ག་རེ་ཡིན་ན་ཅིག་ཟེར་ཅིག་ཡོད་རེད། ད་དེ་ཁྲི་སྲོང་ལྡེ་བཙན་འདས་ཚར་བའི་གི་དོ་ཅིག་མི་རེད་འདུག་ད་ད་ལྟ་ང་ཚོ་གསལ་ཁ་མེད་རེད་མ་གཏོགས་ཏན་ཏན་ཁོ་སྲིད་བློན་ཡིན་ས་རེད། སྲིད་བློན་མིན་ན་ད་ཞང་བློན་ཡིན་པ་ད་100%རེད། ཞང་བློན་ཆེན་པོ་གསུམ་ནང་ལོགས་ནས་ཟེར་ཡིན་ད། དེ་ཚོ་དེ་དབང་ཚད་ཆེན་པོ་ཞེ་པོ་ཅིག་ཡོད་པའི་གི་ཡང་སྒྲུང་ཅིག་ཡོད་རེད། ལོ་རྒྱུས་ཅིག་ད་ལྟ་ངས་སྒྲུང་སྒྲུང་ཟེར་དེ་དེ་དངོས་ཡོད་མ་ཡིན་པ་དེ་འདྲ་སྐད་ཟེར་གི་ཡོད་མ་རེད། ད་མགོ་འགེབས་ཡོད་པ་དེ་ཅིག་མི་གི་སྙིང་སྤྲོ་པོ་ཡོང་ཡོང་གི་ཚུལ་སྒྲིག་གི་ཅིག་སྒྲིག་གི་ཐུབ་ཀྱི་ཡོད་རེད་བ། དེ་འདྲ་ལབ་ཡོད། ད་དེ་ཞུ་ཡ་ཡིན་ན་རེད། ད་དེ་ཞུ་ཡ་ནི་ཆེ་བ་ཟིན་མི་འདུག་ཁྲི་སྲོང་ལྡེ་བཙན་འདས་འགྲོ་དུས་ད་འདས་མཆོད་བྱེད་དགོས་རེད་བ། བཙན་པོ་དེ་ཚོ་ལ་དམིགས་བསལ་གྱི་ཞེ་པོ་དེ་དགོས་ཀྱི་ཡོད་རེད་བ། འདས་མཆོད་བྱེད་པའི་སྐབས་སུ་བན་དེ་དང་བོན་པོ་གཉིས་རྩོད་པ་བྱུང་བ་རེད། གཅིག་གིས་བོན་ལུགས་བྱེད་ཀྱི་ཡིན། གཅིག་གིས་བོན་ལུགས་བན་དེ་གི་ལུགས་བྱེད་དགོས་ཀྱི་ཡིན། དེ་བྱེད་ཡོང་དུས་ད་བོན་པོ་གི་ལུགས་བྱེད་དགོས་ཡིན་ཟེར་མཁན་གྱི་གྲངས་ལ་ད་མཆིམས་དེ་ཡོད་རེད། མཆིམས་བཙན་རྒྱལ་དང་ངན་ལམ་སྟག་སྒྲ་ཀླུ་ཁོང་དང་བློན་པོ་གྲས་ནས་ད་དེ་ཚོ་ཡོད་ས་རེད་བ། ང་བོན་པོ་གི་བླ་ཆེན་མི་ཆེན་དེ་གི་ཡོད་ཡོད་གི་བྱེད། དེ་ད་སྐབས་དེ་དུས་མཆིམས་དེ་དང་སྟག་སྒྲ་ཀླུ་ཁོང་དེ་དེ་ཚོ་དེ་ད་ཞེ་དྲག་ཤུགས་རྐྱེན་ཆེན་པོ་རེད་བ། རྒྱ་བཟའ་ཁྲང་ཡན་ལན་རྡོ་རིང་བཙུགས། ད་དེ་བཤད་དུས་ཡང་ཁ་སང་སྟག་སྒྲ་ཀླུ་ཁོང་དེ་སྲོང་བཙན་སྒམ་པོས་ ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ང་ཚོ་ཞང་ལ་རྩ་དར་གྱི་འདམ་ཚེ་རྒྱལ་གྱི་གྲབས་ཟེར་གྱི་ཡོད་རེད་བ། དེ་ག་འདྲ་ཡིན་ན་བསམ་ཡས་ཀྱི་ཕལ་ཆེར་དོགས་པ་ཟ་སྲིད་ཀྱི་རེད་བསམ་གྱི་འདུག་ད་དེ་ལོ་རྒྱུས་ཀྱི་བཤད་སྟངས་རེད། གང་ལྟར་སྟག་སྒྲ་ཀླུ་ཁོང་ཁོ་རང་ཐབས་སྐྱོ་དེ་དེ་འདྲ་བ་བྱས་ཡོད་ས་རེད་དེ། ཁ་ཤས་ཀྱིས་ཁྲི་སྲོང་ལྡེ་བཙན་སྐབས་སུ་ཡར་རྒྱ་འདིའི་སྐབས་སུ་བྱུང་བསྡད་པའི་བཟོ་འདྲ་ཅིག་ཁྲི་སྲོང་ལྡེ་བཙན་སྐབས་སུ་ཡང་མ་ཞང་ཁྲོམ་པ་སྐྱིད་ལ་སོགས་པ་ནང་ཆོས་ལ་དགའ་བ་རྒྱག་མཁན་མང་པོ་ཅིག་རྩ་མེད་བཏང་ཡོད་རེད་བ། དེ་གི་ཆ་འདྲ་བོ་ཅིག་ཡར་རྒྱ་ཡོང་གི་ཅིག་དང་། ཁ་ཤས་ཀྱིས་ཁྲི་སྲོང་ལྡེ་བཙན་གྲོངས་པའི་སྐབས་སུ་ད་ལྟ་གི་རྩོད་པ་དེ་གི་ནང་ལོགས་ལ་ཡིན་པའི་བཟོ་འདྲ། ད་དེ་བཤད་སྟངས་གཉིས་རེད། དེ་ཡང་གཅིག་ལ་ཐག་བཅད་བྱས་ན་འགྲིག་གི་མི་འདུག་བཤད་སྟངས་གཉིས་ཡོད་པ་འདྲ་བོ་དེ་གཅིག་བཤད་བྱས་པ་ཡིན་ན་ཡག་པོ་འདུག་བསམ་སོང་། སྐབས་དེ་དུས་ད་རྩོད་པ་ཆེན་པོ་ཞེ་པོ་བྱུང་བ་རེད། ཕར་རྩོད་ཚུར་རྩོད་ནས་ཁྱོན་ནས་ཐག་ཆོད་ཡོད་ས་མ་རེད། ཁྲི་སྲོང་ལྡེ་བཙན་ནི་གྲོངས་ཚར་བ་རེད། དེ་གི་སྲས་རྒན་པ་དེ་ཚོ་ཡང་གྲོངས་ཚར་བ་རེད། ད་གྲོངས་ཟེར་དགོས་རེད། བསད་ཟེར་དགོས་རེད། ད་དེ་ཚོ་ནི་ཕར་སོང་ཡང་ནི་རྙོག་དྲ་ཚ་བོ་ཞེ་པོ་རེད། ཁྲི་སྲོང་ལྡེ་བཙན་ཁོ་རང་དང་བཅས་པ་ནི་བདེ་བདེ་ལྷོད་ལྷོད་ཀྱིས་གྲོངས་ཡོད། བསད་ཡོད། ད་དེ་ནས་མར་སྲས་དེ་ཚོ་དེ་གཅིག་བསད་པ་རེད། གཉིས་བསད་པ་རེད། ཨ་མས་བསད་པ་རེད་ཟེར་བའི་བཟོ་འདྲ་རྙོག་དྲ་ཚ་བོ་ཞེ་པོ་ཡོད་རེད་བ། ད་སྔ་མ་འདི་ད་སྲས་ཆུང་ཆུང་སད་ན་ལེགས་ཟེར་དེ་ཡར་སྐྱ་བོ་བསྐོ་ཡོང་དུས་ཁོ་སྤྱིར་བཏང་ཆུང་ཆུང་ཡིན་ས་རེད་དེ། ད་ཏོག་ཙམ་མ་འདྲ་འདྲ་འདྲ་ཡོད་རྒྱུ་རེད་བ། ཁོ་ལ་རྒྱབ་སྐྱོར་བྱེད་མཁན་ཡོད་རེད་བ། བྱས་ཙང་ཁོ་གི་ད་མཐའ་མའི་ཐག་གཅོད་དེ་ཁྱེད་བཞི་རིགས་ལྔ་བྱེད་དགོས་ཡོད་ཟེར་ནས་དེ་འདྲའི་བཀའ་བཏང་བ་རེད་ཟེར། དངོས་གནས་བྱས་ན་དབུས་ཀྱི་འདུལ་འཛིན་ལྷན་ཚོགས་ཀྱི་ཞང་བློན་གསུམ་དང་བློན་པོ་བཞི་དང་མི་མགོ་བདུན་གྱིས་ཐག་བཅད་ཆོག་གི་ཡོད་རེད། ད་དེ་གི་རྒྱལ་པོ་ཁོ་རང་འདོད་པ་དང་མཐུན་པ་ཅིག་ཡོང་གི་མེད་པ་ཡིན་ས་རེད། དེ་ཡིན་ཙང་དུས་ཁྱེད་བཞི་རིགས་དང་ལྔ་གིས་ཐག་བཅད་དགོས་ཡོད་ཟེར། ད་དེ་བཀའ་བཏང་ནས་ད་དེ་ལས་ཐག་ཆོད་འདུག་བ། ཁྱེད་བཞི་རིགས་ལྔ་ཟེར་ཡོང་དུས། གཅིག་དེ་དབུས་ཀྱི་འདུལ་འཛིན་ལྷན་ཚོགས་མི་བདུན་དེ་བརྩི་འགྲོ་དགོས་རེད། དེ་ཡོད་ག་རེད། ད་ཡར་གྲ་རྒྱས་བཏང་ཡོང་དགོས་རེད། དབུས་ཀྱི་འདུལ་འཛིན་ལྷན་ཚོགས་ཀྱི་མི་བདུན་དེ་ཁྱེད་གཅིག་རེད། མི་བདུན་འདུག་བ། དེའི་ཁ་ལ་ཆབ་སྲིད་འཛིན་པའི་བཙུན་མོ་ཟེར་དུས། ད་བཙུན་མོ་ནང་ལོགས་ནས་དྲག་ཤོས་འདྲ་བོ་གཅིག་རྒྱལ་པོ་ཁ་ཤས་བཙུན་མོ་མང་པོ་ཡོད་རེད། དེ་ནང་གཙོ་བོ་འདྲ་བོ་དེ་དེ་གཅིག་བྱས། ཁྱེད་གཉིས་རེད་སོང་ཨ། དེ་ནས་ཆོས་ཀྱི་བླ་ཆེན་ཆོས་ལུགས་ཀྱི་རིང་ལུགས་པ་ནང་ནས་དྲག་ཤོས་དེ། དེ་ནང་པ་གི་རེད་ཤག་ནང་པ་གི་ཆོས་ཀྱི་ནང་ལོགས་ནས་མཐོ་ཤོས་འདྲ་བོ་གཅིག་བླ་ཆེན་ཟེར་ཆོག་དེ་དང་གསུམ་བྱས། དེ་ནས་བོན་པོ་གི་ཕྱོགས་ནས་བཙན་པོ་གི་སྐུ་རིམ་སྔགས་པ་གི་བཟོ་འདྲ་དེ་འདྲ་གཅིག་ཡོད་ས་རེད། དེ་ཁོ་ཚོགས་པ་འདྲ་བོ་གཅིག་ཡོད་པ་ཡིན་དུས་དེ་གི་ནང་ལོགས་ནས་དཔོན་པོ་དྲག་ཤོས་འདྲ་བོ་གཅིག་བྱས། དེ་དང་བཞི་བྱས། རིགས་དང་ལྔ་ཟེར་ཡོང་དུས་རིགས་དེ་བཙན་པོ་ཁོ་རང་བྱས་དུས། དབུས་ཀྱི་འདུལ་འཛིན་ལྷན་ཚོགས་མི་བདུན་གྱི་ཐོག་ལ་ད་དེ་ཚོ་ཡར་བརྒྱབ་ནས་ད་དེ་གི་ཐག་བཅད་དགོས་ཀྱི་ཡོད་ཟེར། དེ་འདྲའི་གི་ལྷན་ཚོགས་དེ་ཚོགས་འདུག་ཨ། ལྷན་ཚོགས་དེའི་ཐོག་ལ་སྐད་ཆ་བཤད་མཁན་དེ་བོན་པོ་གི་ཕྱོགས་ནས་ད་གཙོ་བོ་དེ་མཆིམས་རེད་ཟེར། མཆིམས་དང་གཅིག་དེ་ནས་སྟག་སྒྲ་ཀླུ་ཁོང་གཉིས་དེ་གཙོ་བོ་འདྲ་བོ་གཅིག་ཡོད་ས་རེད། ད་ཁོ་གཉིས་སྐད་ཆ་བཤད་དགོས་ན་ངན་པ་ཞེ་པོ་ཡོད་སྐད་ཆ་བཤད་དགོས། ད་དེ་ལ་ཁ་གཏད་བཅག་ཐུབ་མཁན་བན་དེ་གི་ཕྱོགས་ནས་བན་དེ་རང་ཡིན་ན་རེད། དེ་གི་ཕྱོགས་འཛིན་མཁན་བློན་པོ་ཡིན་ན་རེད། མ་རྙེད་པ་རེད་ཟེར། དེ་རྙེད་ཀྱི་མེད་ཡིན་དུས་ཞབས་ཞབས་ཁ་ལ་ལྷན་ཚོགས་དེ་མ་ཚོགས་སྔོན་ནས་བཙན་པོའི་གི་བང་ཆེན་ངང་ནས་རྒྱ་མོ་ཚ་རོང་འཇམ་པའི་གཏོང་བཞག་པའི་བེེ་རོ་ཙ་ན་ཡར་གདན་འདྲེན་ཞུས་ཡོང་བ་རེད་ཟེར་གི་ཡོད། དངོས་གནས་བྱས་ན་བེེ་རོ་ཙ་ན་ཁོ་རང་གི་རུས་རྒྱུད་ཀྱི་ཐོབ་ཐང་གི་ཆ་ནས་བཤད་པ་ཡིན་ན། ལྷན་ཚོགས་དེ་ལ་ཞུགས་ཡག་གི་ཐོབ་ཐང་ཡོད་ན་མེད་ན་བསམ་ཡས་ཀྱི་རེད། ཡིན་ན་ཡང་ད་བཙན་པོའི་གི་སྐད་བཏང་ནས་ནང་པ་གི་ཚབ་མཚོན་ནས་སྐད་ཆ་བཤད་མཁན་ཁོ་ཡིན་ཟེར་ལབ་ཡོད་ན་ཅིག་ཡིན་རྒྱུ་རེད་བ། གང་ལྟར་བེེ་རོ་ཙ་ན་ལྷན་ཚོགས་ནང་དུ་ཡོང་བའི་སྐབས་སུ་ཁོ་བསྡད་ས་ཁོ་རང་སྤྲད་མི་འདུག་བ། མཆིམས་དང་སྟག་སྒྲ་ཀླུ་ཁོང་འདི་ཚོ་གི་དེ་ནས་དཔེ་ས་ཆེན་པོ་དེ་ནས་ཟིན་གདན་ད་བྲིས་ནས་ག་ཚོད་ཡོད་ན་དེ་ཚོ་མགོ་དེ་ཚོ་ལ་བསྡད་ནས་ད་ཁོ་རང་ཚོ་གི་བསྡད་ཡག་ཐོབ་ཐང་ཡོད་རེད་བ། བེེ་རོ་ཙ་ན་ལ་བསྡད་ས་མ་རག་ནས། བེེ་རོ་ཙ་ནའི་སྤྲུལ་པ་དེ་ཅི་བྱེད་མ་མ་ཟེར་ཡོད། ད་སྤྲུལ་པ་སྤྲུལ་པ་རེད། ལྷ་སྒྲུང་དེ་གི་ཕར་གཡུག་བྱེད་དུས། ད་གང་ལྟར་ཁོ་ཚོ་རྩོད་པ་རྒྱག་དགོས། རྩོད་པ་དེ་རིང་པོ་དང་སྙིང་རྗེ་མོ་ཞེ་དྲག་ཡོད་རེད། ད་ང་ཚོ་ཚང་མ་བཤད་བསྡད་པ་ཡིན་ན་ཡང་དེའི་སྒྲུང་འདྲ་བོ་ཆགས་འགྲོ་ཡོད་ཉེན་ཁ་རེད་ཤག་འཆམ་རྒྱ་གཟིགས། རྒྱ་གཟིགས་མ་རེད་ད། ད་འཆམ་ག་རེ་ཡིན་ན་གཅིག་རེད། རྒྱ་གཟིགས་རྗེས་ལ་རེད། རྒྱ་གཟིགས་དེ་སྲིད་བློན་དངོས་གནས་རེད། ད་ཁོ་ག་རེ་བཤད་ཡོད་ཟེར་ན། བོན་པོ་གི་ལྷ་བསྟེན་ནས་བོན་པོ་གི་ལུགས་སྲོལ་བྱས་པ་ཡིན་ན། ཨ་ནི་རྒྱ་གར་གྱི་ཆབ་སྲིད་དེ་ཡར་གྱི་ཟླ་བ་དང་དབྱར་གྱི་རྒྱ་མཚོ་ནང་བཞིན་ཆགས་ཀྱི་རེད་ཟེར། དཔེ་མཚོན་འདྲ་བོ་གཅིག་གཉའ་ཁྲི་བཙན་པོ་ཁོ་ཚོ་ལ་བཙུགས་འདུག་བ། ཁོ་ཚོས་དེ་འདྲ་བྱས་ནས་བོད་བཙན་པོའི་རྒྱལ་རབས་དེ་བཙུགས་ནས་དེ་འདྲ་བྱུང་ཡོད་བ། དེ་ནས་ཡར་རྒྱལ་ས་དེ་འཕྱིང་ཡུལ་ལ་ཡར་སྤོས་ནས་འཕྱོངས་རྒྱས་ཀྱི་རྒྱུད་དུ་ཡར་སྤོས་ནས་ཡར་ལུང་ནས་བྱེ་མ་སྟག་རྩེ་བརྩིགས་ནས། དེ་ནས་ཡང་དེ་ག་ནང་བཞིན་གྱི་བོན་པོ་གི་ལྷ་བསྟེན་དེ་འདྲ་བྱས་པ་ཡིན་ཙང་། ཨ་ནི་ཞང་ཞུང་དང་སུམ་པ་དང་ཨ་ཞང་རྗེ་དང་ཟིང་པོ་རྗེ་དང་འདི་ཚོ་ཚང་མ་དེ་དབང་དུ་བསྡུས་ནས་ད་ཞེ་པོ་ཅིག་ཡར་བྱུང་ཡོད་རེད། སྲོང་བཙན་སྒམ་པོའི་སྐབས་ཀྱི་མངའ་ཐང་དར་བའི་རྩེ་མོ་འདྲ་བོ་དེ་མ་སོན་གོང་ལ་བོན་པོ་རྐྱང་རྐྱང་ཡིན་ས་རེད་བ། བྱས་ཙང་འབྲས་བུ་དེ་གི་རྒྱུ་དེ་སྔོན་འགྲོ་དགོས་ཡོད་ཡིན་ཙང་། དེ་གི་ཆ་ནས་ད་ཁོ་ཚོ་བོན་པོ་གི་དེ་འཇིགས་ས་ལྷག་ས་དེ་བཤད་འདུག་བ། ད་དེ་ལ་བཻ་རོ་ཙ་ན་གིས་འཆམ་རིང་འདྲ་བོ་ཅིག་འཕངས་ནས། དེ་འདྲ་རང་ཡོང་གི་ཡོད་པ་ཡིན་ན། ཁྱོད་རང་གི་ད་ལྟ་ལབ་བསྡད་ཡ་གི་ཞང་ཞུང་དང་སུམ་པ་དང་ཟིང་པོ་རྗེ་དང་ཚང་མ་གི་བོན་པོ་གི་ལྷ་བསྟེན་གི་ཡོད། ཁོ་ཚོ་ག་རེ་བྱས་ནས་རྩ་མེད་ཕྱིན་པ་རེད་ཟེར། ད་དེ་འདྲའི་གི་འཆམ་རིང་འདྲ་བོ་འཕངས་ནས། བཻ་རོ་ཙ་ན་དེ་སྒྲ་ཚིག་ལ་ཞེ་པོ་སྦྱང་གི་ཡོད་པ་ཡིན་ཙང་ཁ་བརླག་གི་ཡོད་ས་མ་རེད་བ། འཆམ་དང་སྟག་སྒྲ་གཉིས་ཀྱིས། དེ་ནས་འཆམ་རྒྱ་གཟིགས་ངར་བྱས་ནས་ཡར་ལངས་ནས་གྲོས་ཚོགས་ནང་ལོགས་ནས། ད་ཁ་བཤད་དགོས་ན་ཁྱོད་རང་ཁ་བདེ་བོ་འདུག་ཟེར། ཡིན་ན་ཡང་དོན་དམ་གྱི་ཅིག་སྙིང་པོ་འདྲ་བོ་དེ་འཇའ་དང་གཅིག་པ་རེད། ག་གེ་མི་འདུག་ཟེར། ཡིན་ན་ཡང་ད་ཁྱོད་རང་གིས་བཤད་དུས་རྒྱལ་པོ་རེད་མདོག་མདོག་བྱས་ནས་ཁྱོད་ཡ་བྱེད་དགོས་ཟེར། ཡང་མུག་ཏུ་བྱས་ནས། དེ་ལྟར་རྒྱལ་པོ་གིས་ཁྱོད་རང་ཕྱོགས་གཅིག་ཡོད་པ་ཡིན་ཙང་། ད་ཁྱོད་རང་ཚོ་ག་དགའ་ན་གྱིས་ཟེར། བཙན་པོ་གི་མདངས་ཁྱོད་རང་ཚོ་གིས་བཏང་ཟེར། བན་དེ་གིས་བཏང་ཟེར། མདངས་ཟེར་འདེམས་ཆོད། བོད་བཙན་པོའི་ཆབ་སྲིད་ཡང་བན་དེ་གིས་སྐྱོང་ཟེར། ང་གི་ནི་ལག་པ་མི་འཆང་ཐག་ཆོད་ཡིན་ཟེར་ནས་ཁོ་ཀོ་རྡིབ་རྡིབ་བྱས་ནས་གྲོས་ཚོགས་ནས་ལངས་སོང་བ་རེད་ཟེར། དེ་འདྲ་ཡོད་རེད། ཁོ་ལངས་འགྲོ་དུས་སུ་གཅིག་གིས་ཁ་གྲག་མ་ཕོད་ནས་འཇམ་ཏིང་ངེ་སོང་བ་རེད་ཟེར་བྲིས་ཡོད་རེད་བ། བྱས་ཙང་དེས་ག་རེ་མཚོན་དགོས་རེད་ཟེར་ན། སྐབས་དེ་དུས་ཀྱི་འཆམ་གྱི་མི་དེ་ལ་ཞེ་པོ་དབང་ཚད་ཆེན་པོ་ཡོད་པ་དེ་ཧ་གོ་ཐུབ་འདུག་བ། ད་ལྟ་ང་ཚོ་གྲོས་ཚོགས་ཀྱི་ནང་ལོགས་ནས་ངོ་རྒོལ་བརྒྱབ་ནས་སྲིད་འཛིན་དང་སྲིད་བློན་ཁ་ཤས་ལངས་འགྲོ་གི་འདུག་བ། འོ་དེ་སྐབས་དེ་དུས་ནས་ཁོ་རང་འཆམ་གྱི་སོ་འདྲ་བོ་དེ་བཏོན་ནས་ལངས་སོང་། ཁོ་རང་ཁོ་ལངས་འགྲོ་དུས་ཚང་མ་ཞེ་ཐག་ཆོད་ཡ་དེ་གིས་ད་ཁོ་ལ་དབང་ཚད་དེ་ཡོད་པ་དེ་མཚོན་གྱི་ཡོད་རེད་བ། བཙན་པོ་ཡང་ཏོག་ཙམ་ཁོ་ཚ་གི་ཚི་གི་ན་ཆགས་ཡོད་ཟེར། དེ་ཡིན་དུས་བཻ་རོ་ཙ་ན་གིས་འགྲིག་རེད་ཟེར། མདངས་ང་ཚོས་བཏང་ཆོག་ཟེར། ཆབ་སྲིད་ང་ཚོས་འཛིན་ཆོག་ཟེར་ལབ་པ་རེད་ཟེར། ད་དེ་ནས་བཟུང་སྟེ་བོད་བཙན་པོའི་ཆབ་སྲིད་དེ་ད་བན་དེ་གིས་བཟུང་བ་རེད་ཟེར། ཕྱིས་སུ་ཉང་ཏིང་འཛིན་བཟང་པོ་དང་བྲན་ཁ་དཔལ་གྱི་ཡོན་ཏན་ཁོ་ཚོ་ནི་བོད་ཀྱི་སྲིད་བློན་གྱི་སྒང་ལ་གནས་རིམ་འདྲ་དེ་བརྩི་ཡོང་འདུག་བ། དེ་རྗེས་ནས། འོ་དེ་འདྲའི་གི་ད་སྒྲུང་འདྲ་བོ་སྙན་པོ་བཤད་ཡོད་རེད། གང་ལྟར་དེ་ངས་ག་རེ་བཤད་ཡོད་ཟེར་ན། དེ་འདྲའི་གི་འཆམ་གྱི་མི་དབང་ཤུགས་ཆེན་པོ་དབང་ཐང་ཆེན་པོ། འོ་དེ་འདྲའི་ཡང་སྐབས་དེ་དུས་བྱུང་བ་རེད་ཟེར། ད་དེ་ང་ཚོ་སྲིད་བློན་ཡིན་མིན་སྐད་ཆ་མི་འདུག་སྟེ། ཕར་སྒྲུང་དེ་ཚོ་ཞིབ་ཁོག་བལྟས་ཡ་ཡིན་ན་ཕལ་ཆེར་སྲིད་བློན་རེད། མིན་ན་ད་ཞང་བློན་ཡིན་པ་100%་རེད་བ། གཅིག་བྱས་ན་ཁོའི་བྱེད་སྟངས་དེ་འདྲ་ལ་བརྟེན་ནས་ཕྱིས་སུ་བན་དེ་ལ་རྒྱལ་ཁ་ཐོབ་ཡོང་དུས། ཁོ་སྲིད་བློན་གྱི་ལམ་ཁ་དེ་འགག་ཡོད་ན། སྲིད་བློན་ཡིན་ན་ཡང་ལོ་རྒྱུས་ནང་མ་འགྲིག་གཡུག་རྒྱག་ཡིན་ན་དེ་འདྲ་ཡིན་སྲིད་པ་རེད། ད་དེ་ནས་དམ་པ་ཆོས་ཕྱོགས་ནས་མར་འགྲོ་བ་ཡིན་ན། ཞང་བློན་དེ་ཚོ་གིས་རྒྱ་དཀར་ནག་གི་སྐད་ཡིག་སྦྱངས་ནས་དམ་པའི་ཆོས་འགྱུར་རོ་ཅོག་ག་ཟེར་དགོས། ད་སྡར་མ་ཚོས་བསྒྱུར་ཤོག་ཟེར་ཡོང་དུས། ཁ་སང་ཞུ་བ་ནང་བཞིན་ཁོ་ཚོས་གོ་སྐབས་འདི་ཟིན་ནས་ཁོ་ཚོ་གི་བུ་རྒྱུད་མང་པོ་ཞེ་པོ་ཅིག་སློབ་གཉེར་བཏང་ཡོད་རེད་བ། འཆམ་གྱི་མང་པོ་ཞེ་པོ་བཏང་ཡོད་རེད། འཆམ་བུ་རྒྱུད་ག་ཚོད་ཡོད་ན་ཚ་བོ་ཚ་མོ་ལུང་པ་གང་ཡོད་ཀྱི་རེད་བ། ཁ་ཤས་ཡག་པོ་འདྲ་བོ་བྱུང་ནས་ཨོ་ཙི་བྱུང་ས་འདྲ་བོ་བཤད་ཡ་ཡོད་རེད། ད་ཁ་ཤས་འཆམ་གྱི་མི་ཁ་ཤས་ཀྱིས་ཡང་ཡི་གེ་ག་ཚོད་བསླབ་ན་ཅིག་ཤེས་མི་འཇུག་དེ་འདྲ་འདུག་ཟེར་དེ་འདྲ་ཡོད་རེད། ཁོ་རང་ཚོ་ལྐོག་དྲག་གི་ཡོད་ན་ཡང་ན་སྐྱེ་ཡང་འདྲ་བོ་ཤོར་ནས་ད་ཁོ་ མི་ཚང་ཆེན་པོ་དེ་ཡིན་ཙང་སྦྱངས་མེད་ཡིན་ན་ཁ་ཤས་ཀྱིས་ཡག་པོ་བྱུང་ཡོད་ས་མ་རེད། ད་ཕྱིས་སུ་འདྲ་བོ་ཡིན་ན་དེ་ང་ཚོ་ཁྱིམ་དེ་ད་སྐད་གྲགས་ཆེ་ཅིག་ཆགས་བསྡད་ཀྱི་འདུག་གོ་ཡ་ཚོར་ཡ་ཡོད་འདྲ་བོ་ཅིག་ཁྱིམ་འཇམ་པའི་དབྱངས་ནམ་མཁའ་གྲགས་བློ་བཟང་གྲགས་པ། ཨ་ནི་སྐད་གྲགས་འདྲ་ཆེ་ཅིག་ང་ཚོས་གོ་བསྡད་ཅིག་དེ་ད་མཆིམས་མཛོད་ཟེར་དེ་བཀའ་དྲིན་རེད། དེ་ཁྱིམ་མཁས་པ་སུས་བརྩམས་ཡོད་ན་དེ་ཞེ་དྲག་གྲགས་ཆེན་པོ་རེད་བ། ཉེ་བའི་ཆར་ལ་ཀོང་པོ་ནང་དུ་ཅིག་ནས་ཁྱིམ་གྱི་ཁྱིམ་རྒྱུད་ཀྱི་བང་སོ་དེ་འདྲ་རྙེད་ཤག་ཟེར་ནས་བཤད་འདུག་ཁོ་རང་ཚོ་མི་ཚང་ཆེན་པོ་ཡིན་ཙང་བོད་སིལ་བུར་འཐོར་ཚར་དུས་ཡང་ཁོ་རྒྱལ་ཁབ་ཅིག་གི་ནས་རྒྱུན་རིང་པོ་བསྡད་ཡ་ཡིན་ཙང་། བང་སོ་དེ་གི་ལོ་རྒྱུས་ཞིབ་ཕྲ་དེ་ངས་ཤེས་མ་སོང་སྟེ་པར་འདི་བྱེད་དུ་འདུག་མ་བམ་བྱས་ནས་ད་མི་དྲག་རེ་དྲག་ཚིག་དེ་ཡིན་རྒྱུ་རེད་བ། འོ་དེ་འདྲས་བྱས་ནས་ད་གང་ལྟར་ཁྱིམ་ཟེར་ཡས་དེ་ཞེ་དྲག་གི་དབང་ཐང་ཆེན་པོ་རེད། བོད་བཙན་པོའི་ཕྱི་ནང་གསང་གསུམ་གྱི་བློན་པོ་མང་པོ་ནང་ལོགས་ལ་ད་ཁྱིམ་གྱི་མི་ཡོད་རེད། ད་འབྲོག་དང་སྦས་དང་སྣ་ནམ་གསུམ་ལ་ཁོས་འགྲན་ཐུབ་ཀྱི་ཡོད་ན་མེད་ན་མ་གཏོགས་ཀྱི། ད་དེའུ་དེམ་ཆེན་ཁྱིམ་རེད། ད་དེ་གི་འོག་ལ་ཅོག་རོ་དང་ཚེ་སྤོང་དེ་ཚོ་ཡིན་གྱི་རེད། ང་ཚོ་གཞུག་ལ་དུས་ཚོད་བྱུང་ན་སྣ་ནམ་དེ་གཅིག་བཤད་ན་དེ་གཞན་དག་ཕལ་ཆེར་བཤད་གི་མ་རེད། དེ་ཁོ་སོ་སོ་སོ་རང་འདྲེ་ཐུབ་ཡ་འདྲ་བོ་ཆགས་ཀྱི་རེད་བ། དེ་རིང་དེ་འདྲའི་འདྲ་བོ་ཅིག་ཡིན། དེ་ནས་ཁྱིམ་གྱི་སྐོར་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།